འོ་ལགས་སོ། ཨ་ནི་ད་ལན་གཉིས་པ་འདི་ལ་མུ་མཐུད་ནས་ཞུ་ཡས་ལ། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ངེད་ཀྱི་ད་ལྟ་གི་ལན་གཉིས་པ་འདིའི་ནང་ལ་ང་ཚོ་སྣ་ཁུང་གཉིས་ནང་ནས་དབུགས་ཡར་མར་འགྲོ་གི་ཡོད་པ་དེ་ད་ཚང་མས་ཀྱིས་མཁྱེན་གྱི་ཡོད་དུས། འདིའི་ཐོག་ལ་ཡང་རྩལ་དུ་བཏོན་ནས་ད་རིང་ཅིག་ཞུས་པ་ཡིན་ན། འདིའི་རྗེས་ལ་རྣམ་པ་ཚོ་གིས་དེ་ནི་རྒྱུག་ཤར་འདིའི་རྗེས་འདི་མཁྱེན་པ་ཡིན་ན། འདིའི་རྗེས་ལ་རྣམ་པ་ཚོ་གིས་དེ་ནི་སྦྱོང་རྒྱུ་བྱས། ད་ཅིག་གི་དཔེར་ན་ཅིག་རྒྱུག་ཤར་གློད་ནས་འགྲོ་ཡས་འདྲ་པོ་དང་། དེ་ནི་ཡོ་ག་ཡིན་ཟེར་ཡས་ཀྱི་འདྲ་མི་འདྲ་རྩེ་ཡས་དང་། ཨ་ནི་ལུས་རྩལ་ད་རྩེ་ན་རྩེད་མོ་རེ་རེ་སུ་གྱུར་པ་ག་རེ་རྩེ་གི་ཡིན་ན། སྔ་དྲོ་ཞལ་ལག་མ་མཆོད་པའི་བར་དུ་དེ་ལ་དེ་འདྲས་ཅིག་རྩེ། འདིའི་རྗེས་ལ་ཞལ་ལག་མཆོད་ཀྱི་ཡིན་ན། དེ་རླུང་གི་ལུས་སེམས་འཕྲོད་བསྟེན་གྱི་ཐོག་ལ་དཔེ་གནད་འགག་ཆེན་པོ་གོ་རིམ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས། ད་ཐོག་མ་དེ་ལ་ཡ་ད་དུས་རྒྱུན་དུ་མི་ཚོ་གིས་དོ་སྣང་མ་སྤྲད་ཀྱི། དོ་སྣང་ད་མ་སྤྲད་ས་ཟེར་དགོས་རེད་བ། འོ་དེ་འདྲས་དེ་ད་སྣ་ཁུང་གི་དབུགས་འབྱུང་རྔུབ་དེ་རེད། དུས་རྒྱུན་ང་རང་ཚོ་སུ་དང་སུ་ཡིན་ན་སྣ་ཁུང་གི་སྣ་ཁུང་མ་འགག་ཙམ་ཅིག་དང་། ཨ་ནི་སྣ་ཁུང་ནང་ནས་སྣབས་དུག་མེད་བྱུང་ན་ད་ག་རང་འགྲིག་པ་བྱས་ནས། དེ་ནི་ལམ་སང་གོམ་པ་རྒྱག་ནས་འགྲོ་ཡས་དང་། རྒྱུག་ཤར་གློད་ཡས་དང་། ཨ་ནི་རྩེད་མོ་རྩེ་ཡས་དང་། ལུས་རྩལ་རྩེ་ཡས་དེ་ཚོ་ཚང་མ་འདི་འདི་མ་གཏོགས་སྣ་ཁུང་ནང་གི་དབུགས་འདི་ལ་ཡ་ཆེད་དུ་དམིགས་ནས་འདི་གི་ནུས་པ་གིས་སོ་སོའི་གཟུགས་པོ་ལ་ཡ་འགྱུར་ལྡོག་ག་འདྲས་བཏང་གི་ཡོད་མེད་དང་། ཁེ་ཕན་ག་ཚོད་ཅིག་ལེན་ཐུབ་ཀྱི་ཡོད་མེད། འོ་དེ་འདྲས་ལ་དགོངས་པ་ཁྱོན་ནས་བཞེས་ཀྱི་མེད་དུས། ངས་འདིའི་ཐོག་ལ་ཡ་གཅིག་ཞུ་བཞག་ན། རྣམ་པ་ཚོ་གིས་ད་དེ་རིང་ནས་བཟུང་ནས་རྣམ་པ་ཚོ་གིས་ག་རེ་ཞོགས་ཀས་སྔ་པོ་ནས་བཟུང་ནས་ཨ་ནི་གཅིག་གིས་ད་ལུས་རྩལ་དང་། ཨ་ནི་གཅིག་གིས་རྩེད་མོ་ད་ག་རེ་རྩེ་གི་ཡིན་ནའི། ད་གཅིག་གིས་ད་གཅིག་ད་དྲག་རྩལ་ཡིན་ན་འདྲ། ག་རེ་བྱེད་ཀྱི་ཡིན་ན་འདྲ། ཨ་ནི་གཅིག་གིས་ད་གཅིག་དུས་རྒྱུན་དང་མ་འདྲ་བ་གཅིག་གིས་བསམ་བློ་བཏང་ས་གི་གཞི་གཅིག་དང་། སོ་སོ་ཡིན་ན་མི་ཚེ་དོན་དང་ལྡན་པ་ཡོང་ཡས་ལ་ཡ་གཅིག་གིས་ག་ལབ་དགོས་རེད། འོ་དེ་འདྲས་ཀྱི་ཕན་ཐོགས་ཡོད་པ་ཡིན་དུས། ད་ངེད་ཀྱིས་ད་ལྟ་འདི་སྣ་ཁུང་ནང་གི་དབུགས་འབྱུང་རྔུབ་ཀྱི་ད་དབུགས་ཟེར་ན་འདྲ། རླུང་འདི་ལ་ངས་འགྲེལ་བཤད་བརྒྱབ་པ་ཡིན། དེ་ཡིན་དུས་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་སྣ་བུག་གཉིས་ནང་ནས་རླུང་དེ་འདྲས་ཚུར་ཡོང་གི་ཡོད་པ། ཕར་འགྲོ་གི་ཡོད་པ་མཁྱེན་གྱི་ཡོད་དུས། ཐོག་མ་དེ་ང་ཚོ་རླུང་འདི་ལ་ཡ་ཤུགས་ཆེ་ཆུང་གཉིས་འདྲ་པོ་ཅིག་ང་ཚོ་གིས་དབྱེ་བ་དཔྱད་དགོས་ཀྱི་རེད། དཔེར་ན་སྣ་ཁུང་ནང་གི་རླུང་ཡར་མར་འགྲོ་གི་ཡོད་པ་དེ་ལ་དུམ་བུ་གཉིས་བཏང་དགོས་ཀྱི་རེད། དེ་ཡིན་དུས་ཙང་ནས་དུམ་བུ་གཉིས་ག་འདྲས་བཏང་དགོས་ལབ་ན། རྣམ་པ་ཚོ་གིས་དགོངས་པ་བཞེས་ན་མ་མཁྱེན་པ་ཁྱོན་ནས་ཡོད་མ་རེད། དཔེ་བཞག་ན་སྣ་ཁུང་ནང་གི་རླུང་ཡར་མར་འགྲོ་དུས། རླུང་དེ་འགྲོ་བའི་སྐབས་ལ་ཡ་ང་ཚོ་གི་ད་སྤུ་གུ་ཆུང་ཆུང་ཡིན་ན་སྣ་ཁུང་ནང་སྤུ་སྐྱེ་ཡོད་མ་རེད་བ། དེ་ནས་ཡར་ཏོག་ཙམ་སླེབས་པ་ཡིན་ན་ང་ཚོ་སྣ་ཁུང་ནང་སྤུ་སྐྱེ་འགོ་བཙུགས་པ་ནས་བཟུང་ནས། དེ་ནས་ང་རང་ཚོ་དཔེར་ན་སྣ་ཁུང་ནང་ནས་རླུང་ཡར་མར་འགྲོ་དུས། སྣ་ཁུང་ནང་གི་སྤུ་ཡིན་ནའི་སོ་སོ་གི་དཔེར་ན་འགུལ་སྐྱོད་རྒྱག་གི་མ་རེད་བསམ་པ་ཅིག་སོ་སོ་ངོས་ནས་གདེང་ཚོད་སླེབས་ཅིག་དང་། སྣ་ཁུང་ནང་གི་སྤུ་དེ་སྣ་ཁུང་ནང་གི་ད་ཅིག་རླུང་དེ་ཕྱི་ལོགས་ལ་མར་འགྲོ་དུས་རེད་བ། དེ་ནས་སོ་སོ་ཨམ་ཅོག་གིས་ཉན་ན་ཡང་སྣ་ཁུང་ནང་གི་རླུང་དེ་ཡར་མར་འགྲོ་ཡས་དེ་སྒྲ་དེ། སྣ་ཁུང་གི་དེ་རླུང་གི་སྒྲ་དེ་ཡོད་རེད་བ། ཡར་མར་ཅིག་གི་ད་འབྱུང་རྔུབ་བྱེད་ཀྱི་སྒྲ་དེ་ཨམ་ཅོག་གིས་ཉན་ན་མ་གོ་བ་ཅིག་འོ་དེ་འདྲས་ཀྱི་སྣ་ཁུང་ནང་གི་རླུང་ཡར་མར་འགྲོ་ཡས་དེ། འདི་ལ་ཡ་དེ་ནི་སྡེ་ཚན་གཅིག་བཞག་དགོས་པ་རེད། གཅིག་དེ་ད་སྣ་ཁུང་གཉིས་ནང་ནས་རླུང་ཡར་མར་འགྲོ་དུས་དེ་གཅིག་གི་ད་འུར་སྒྲ་དང་ལྡན་པ་ཨམ་ཅོག་གིས་ཉན་ན་གོ་བདེ་ཡ། འོ་འདི་ཡོང་ཡས་ཀྱི་དུམ་བུ་གཉིས་ཅིག་ད་ཐོག་མར་དེ་འདྲས་ཅིག་དབྱེ་དགོས་ཀྱི་རེད། འདི་དབྱེ་མ་ཐུབ་ན་ང་ཚོ་གཅིག་གི་སྣ་བུག་གཉིས་ནང་ནས་རླུང་འདི་ཨ་ནི་གཅིག་ད་ངོས་འཛིན་བྱེད་ཡས་ལ་སྤྲོས་བྲལ་ཆགས་ཀྱི་ཡོད་དུས། ཐོག་མར་དེ་འདི་གཉིས་ལ་དབྱེ་བ་ཕྱེ། དེ་ཡིན་དུས་ཙང་ནས་དང་པོ་དེ་སྣ་ཁུང་གཉིས་ནང་ནས་རླུང་ཡར་མར་འགྲོ་དུས། ཨ་ནི་གཅིག་གིས་ད་སྤུ་འགུལ་སྐྱོད་མ་རྒྱག་མཁན་འདི་ལ་ཡ་ང་ཚོས་མིང་ཅིག་བཏགས་ཀྱི་རེད། མིང་འདི་ལ་མ་ནིང་གི་རླུང་ལབ་ནི། འོ་དེ་འདྲས་ཅིག་ཐུགས་ལ་བཞག་དགོས་གོ། ད་དཔེ་བཞག་ན་མ་ནིང་ལབ་དགོས་རྒྱུ་མཚན་ག་རེ་ལབ་ན། སྤྱིར་བཏང་ང་རང་ཚོ་མི་ལ་ཡིན་ན། དཔེར་ན་མི་ལ་རིགས་གསུམ་ཡོད་རེད། དཔེར་ན་མི་དེ་ཡང་ན་ཕོ་ཡིན་དགོས་ཀྱི་རེད། ཡང་ན་མོ་ཡིན་དགོས་ཀྱི་རེད། ཡང་ན་མ་ནིང་ཡིན་དགོས་ཀྱི་རེད་བ། འདི་གསུམ་ལ་མ་འདུས་པ་ཅིག་ཡོད་མ་རེད། ད་དེང་སང་མོ་གཤམ་ལབ་ན་འདྲ། དོན་དག་ལ་ག་རེ་ནི་མེད་ན་ད་འདི་གསུམ་ལ་མ་འདུས་པ་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་ད་ཕོ་དང་མོ་ལབ་ཡས་དེ་མཉམ་དུ་ལ་ཆགས་སྲེད་ལ་རོལ་ན་སྤུ་གུ་སྐྱེ་ཡོང་གི་འདུག་འོ་དེ་ཡོང་གི་རེད། དེ་ནི་མ་ནིང་ལབ་ཡས་དེ་ལ་སྤུ་གུ་གཅིག་གིས་ད་མཉམ་དུ་ལ་རོལ་པ་ཡིན་ན་ཡང་གཅིག་སྤུ་གུ་ཆགས་ཡ་མེད་མཁན་དེ་རེད། འོ་དེ་ལ་མ་ནིང་ལབ་ཀྱི་རེད་བ། དེ་ཡིན་དུས་ཙང་ནས་ད་ང་རང་ཚོ་ཨེ་འདྲ་རེད། དགོངས་པ་བཞེས་དགོས་རེད། ཐོག་མ་དེ་ང་ཚོ་གི་གཟུགས་པོ་དེ། སྣ་ཁུང་ལ་དབྱེ་ཁག་གཉིས་འདུག་བ། དབྱེ་ཁག་གཅིག་རེད་མི་འདུག་སྣ་ཁུང་ལ་དབྱེ་ཁག་གཉིས་རེད་འདུག་བ། དེ་ཡིན་དུས་ཙང་ནི་ད་ང་ཚོ་མགོ་ནས་མར་གཟུགས་པོ་འདི་དུམ་བུ་གཉིས་ཏག་ཏག་བཏང་ན་རེད་བ། ད་མགོ་གི་ཀླད་པ་ནས་བཟུང་ནས་ཀླད་པ་ཡིན་ན་དུམ་བུ་གཉིས་འདུག་བ། དེ་ནས་མར་ཁ་ཐུག་བྱས་ན་དེ་ནི་གཅིག་གི་དཔྲལ་བ་ནས་མར་ཡོང་། དེ་ནས་མར་སྨིན་མཚམས་ཀྱི་སྣ་ཁུང་ཡིན་ན་སྣ་ཁུང་དབྱེ་ཁག་གཉིས་འདུག་བ། དེའི་མཚམས་ནས་ཁ་ནང་ལ་མར་ཡོང་ནས་ཁ་དེ་དུམ་བུ་གཉིས་ལ་མར་འགྲོ། སྐེ་ནས་མར་ཤར་རྒྱག་བྱེད་དུས་ད་མ་གི་མ་གཏོགས་ང་ཚོ་གི་ད་གཟུགས་པོ་གི་ད། ཕོ་དང་མོ་སུ་ཡིན་ན་སོ་སོ་གི་ཐ་ན་མཚན་མ་ཡིན་ཕྱིན་ནས་དུམ་བུ་གཉིས་ལ་བཏང་པ་ཡིན་ན། དེ་ནི་མར་ད་ཞོ་གཡས་པ་ཕྱོགས་དེ་ལ་ གཅིག་གིས་ད་དུམ་བུ་གཅིག་བྱས། གཡོན་པ་ཕྱོགས་དེ་དུམ་བུ་གཅིག་ཡོད་རེད་བ། དེ་ཡིན་དུས་ཙང་ནས་ང་རང་ཚོ་དུས་རྒྱུན་དུ་དགོངས་པ་བཞེས་ཡས་ལ་སོ་སོ་གི་གཟུགས་པོ་གཡས་པ་ཕྱོགས་དེ་ཕོ་གི་གཟུགས་པོ་འདྲ་བོ་ཆགས་ཀྱི་ཡོད་རེད། སོ་སོ་གི་གཟུགས་པོ་གཡོན་ཕྱོགས་དེ་མོ་གི་གཟུགས་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་རང་ཚོ་གི་དཔེར་ན་བུ་ལ་ཡང་བུ་ཡིན་ན་ཡང་བུ་གི་གཟུགས་པོ་ཕྱེད་ཀ་དེ་གཡས་ཕྱོགས་དེ་ཕོ་གི་གཟུགས་པོ་རེད། བུ་གི་གཟུགས་པོ་ཕྱེད་ཀ་གཡོན་ངོས་དེ་མོ་གི་གཟུགས་པོ་ཆགས་ཀྱི་ཡོད་རེད། འདུག་སེ་ལྟ་ན་ད་གཟུགས་པོ་གཅིག་སྦྱར་བསྡད་ཡོད་རེད་དེ། ཡིན་ནའི་བྱེད་ལས་ཀྱི་ཐོག་ནས་བྱས་ན་ང་ཚོ་བུ་ལ་ཡིན་ན་ཕོ་དང་མོ་གཉིས་ཀ་གི་ཅིག་གཟུགས་པོ་གི་ནུས་པ་དེ་ཡོད་རེད། མོ་ལ་ཡང་ཕོ་དང་མོ་གི་གཟུགས་པོ་དེ་གཉིས་ཀ་ནུས་པ་ཡོད་རེད། ཨ་ནི་མ་ནིང་ལ་ཡིན་ན་ཡང་ཕོ་དང་མོ་གཉིས་ཀ་གི་ནུས་པ་ཡོད་རེད། ཡིན་ན་ཡང་འདི་ལ་ཁྱད་པར་ག་རེ་ཡོད་ལབ་ན། ང་རང་ཚོ་གི་གཟུགས་པོ་གཡས་ཕྱོགས་དེ་འདི་ལ་ཡང་ཕོ་གི་རླུང་འདི་གཟུགས་པོ་ཕྱེད་ཀ་ཏག་ཏག་གི་གཡས་ཕྱོགས་ལ་གནས་ཀྱི་ཡོད་རེད། དེ་ནི་སོ་སོ་གཟུགས་པོ་གི་གཡོན་ངོས་དེ་ལ་མོ་གི་རླུང་འདི་གནས་ཀྱི་ཡོད་རེད། ཨ་ནི་མ་ནིང་གི་རླུང་ལབ་ཡས་འདི་ཆ་སྙོམས་ཀྱི་གཉིས་ཀ་ལ་ཡང་ངེས་མེད་དུ་སྐབས་རེ་མོ་གི་ཕྱོགས་ལ་སྐབས་རེ་ཕོ་ཕྱོགས་ལ་སྐབས་རེ་གཉིས་ཀ་ལ་མཉམ་དུ་གང་བྱུང་མང་བྱུང་ལ་རྒྱུག་དུས་མ་ནིང་གི་རླུང་འདི་འདི་ཡིན་ཟེར་ནི་གང་ཡང་ཡོད་མ་རེད། ཆ་སྙོམས་ཀྱི་ང་ཚོ་འདི་བྱེད་ཀྱི་ཡོད་རེད། འོ་དེ་འདྲས་ཀྱི་རྣམ་པ་ཚོའི་ཐུགས་ལ་འཇགས། འདི་ཡིན་དུས་ང་ཚོ་སྣ་ཁུང་གཡས་པ་ནི་ཕོ་གི་རླུང་འདི་གཙོ་བོ་རེད། ཨ་ནི་སྣ་ཁུང་གཡོན་པ་འདི་ལ་མོ་གི་རླུང་བྱས། གཉིས་ཀ་ཆ་སྙོམས་ཀྱི་ཐོག་ནས་མ་ངེས་པ་ཅིག་ལ་མ་ནིང་གི་རླུང་འདི་ངེས་བཟུང་མེད་པ་ག་དུས་ཡོང་མ་ཡོང་དང་། འོ་དེ་ཚོ་ཚོད་ཐིག་གི་མ་རེད། འདི་ཡིན་དུས་ཙང་ནི་མ་ནིང་རླུང་འདི་ཆ་སྙོམས་འདྲ་བོ་ཅིག་གཉིས་ཀ་ལ་ཡང་ངེས་མེད་ཀྱི་རླུང་འདྲ་བོ་ཅིག་ལ་བརྩི་དགོས་ཀྱི་རེད། འོ་དེ་འདྲས་ཀྱི་དགོངས་པ་ལ་བཞེས། ད་ད་ལྟ་ང་ཚོའི་སྣ་ཁུང་ནང་གི་རླུང་ཡར་མར་འགྲོ་དུས་ཤུགས་ཆེ་ཆུང་གཉིས་བཏང་དགོས་རེད་ལབ་ཡིན་པ། ཤུགས་ཆུང་བ་གཅིག་གི་སྣ་ཁུང་ནང་དུ་རླུང་དེ་ཡར་མར་འགྲོ་དུས་ཨ་ནི་སྣ་ཁུང་ནང་གི་སྤུ་ཡོད་ན་འགུལ་སྐྱོད་མ་བྱས་པ། ཨ་ནི་སྣ་ཁུང་ནང་གི་རླུང་ཡར་མར་ཚུར་ལེན་པ་དང་ཕར་འགྲོ་ཡི་ག་ལ་སོ་སོ་ཨམ་ཅོག་གིས་ཡག་པོ་བྱས་ནས་ཉན་ན་ཡང་དུས་ནི་ཨམ་ཅོག་གིས་ཉན་ན་གོ་མ་ཐུབ། སོ་སོ་ཨམ་ཅོག་ཉན་ན་མ་གོ་བ། མི་གཞན་པ་གིས་ཨམ་ཅོག་ཉན་ན་ཅིག་དེ་བས་ཀྱང་གོ་མ་ཐུབ་པ། འོ་དེ་འདྲས་ཀྱི་རླུང་གི་རྒྱུ་སྒོམ་བྱས་འདི་ལ་མ་ནིང་གི་རླུང་རེད་བསམ་པ་བྱས། འདི་དུམ་བུ་གཅིག་ཡས། ད་དུམ་བུ་གཅིག་འདི་གཅིག་རླུང་འདི་ཡར་མར་སྣ་ཁུང་ནང་གི་རླུང་ཡར་མར་འགྲོ་དུས་སྣ་ཁུང་ནང་གི་སྤུ་ཡིན་ན་འགུལ་སྐྱོད་རྒྱག་ཡོད་པ། འདི་རླུང་གི་ཤུགས་འདི་ཕྱི་ལོགས་ལ་ཡང་ཨམ་ཅོག་ཉན་ན་གོ་ཐུབ་པ། འོ་འདི་ལ་ཡང་དུམ་བུ་གཅིག་བྱས། འདི་དུམ་བུ་གཅིག་འདི་ལ་ཡང་ནང་གསེས་གཉིས་ཡོད་རེད། འདི་ལ་ཡང་ཕོ་དང་མོ་ལ་འདི་དུམ་བུ་གཉིས་དབྱེ་དགོས་པ་རེད། འདི་བྱེད་དུས་ཙང་ནས་རྩ་བའི་ང་ཚོ་སྣ་ཁུང་གཉིས་ནང་ནས་རླུང་འགྲོ་གི་ཡོད་རེད་དེ། རླུང་འདི་ལ་ཡང་ཨ་ནི་གཅིག་གི་དུམ་བུ་གསུམ་འདྲ་བོ་ཅིག་དེ་ཕོ་གི་རླུང་མོ་གི་རླུང་མ་ནིང་གི་རླུང་ལ་ནི་གསུམ་ཐམ་པ་ཅིག་ང་ཚོ་ཡོད་པ་དེ་ཤེས་དགོས་ཀྱི་རེད། དེ་ཡིན་དུས་ཙང་སྣ་ཁུང་གཉིས་ནས་རླུང་ཡར་མར་འགྲོ་དུས་ཕོ་གི་སྡེ་ཚན་ཚང་མ་དེ་གཟུགས་པོ་གཡས་པ་ཕྱོགས་ལ་གནས་པ་དང་གཡས་པ་ཕྱོགས་ནས་ཚུར་ཡོང་ཕར་ཚུར་འགྲོ་ཡས་ཆགས་འགྲོ་གི་རེད། མོ་གི་རླུང་དེ་གཟུགས་པོ་གཡོན་ཕྱོགས་ལ་ཡང་ཚུར་ཡོང་ཡས་དང་ཕར་འགྲོ་ཡས་དང་གནས་ཡས་ཚང་མ་དེ་ཆགས་འགྲོ་གི་རེད། མ་ནིང་གི་རླུང་དེ་གཉིས་ཀ་ཆ་སྙོམས་ལ་ཡ། དཔེར་ན་ཅིག་གཉིས་ཀ་ཆ་མ་སྙོམས་པའམ། དེ་ནས་ཅིག་ཉམས་པ་དང་དེ་འདྲ་ག་རེ་བྱུང་བའི་སྐབས་ལ་མ་ནིང་རླུང་གིས་དེ་ནི་སྣོན་པའི་འདྲ་བོ་རོགས་པ་བྱེད་དགོས་རེད། འོ་འདི་བྱས། འདི་རྩ་བའི་གི་དེ་འདྲའི་ཅིག་ཨ་ལས་ད་རོབ་རོབ་ཙམ་ཅིག་ང་ཚོ་སུ་གི་འདུ་དགོངས་པ་བཞེས་ན་མཁྱེན་ཐུབ་པའི་ཆེད་དུ་དེ་འདྲའི་ཆགས་དགོས་རེད། འོ་འདི་དུམ་བུ་གསུམ་འདི་དབྱེ་ཤེས་པ་ཡིན་ན་ཨ་ལས་བསམ་པ་བྱས། ད་ང་ཚོ་སྣ་ཁུང་ནང་གི་རླུང་འདི་ཡར་མར་འགྲོ་དུས་རླུང་འདི་ལ་ཡང་སྡེ་ཚན་བྱས་ན་ཡང་ན་ཕོ་གི་རླུང་ཡང་ན་མོ་གི་རླུང་ཡང་ན་མ་ནིང་གི་རླུང་ལ་ནི་ཐོག་མ་དུམ་བུ་གསུམ་འདི་དབྱེ་ཐུབ་པ་བྱས། འོ་འདི་དུམ་བུ་གསུམ་དབྱེ་བ་ཡིན་ན་ག་རེ་ཕན་ཐོགས་ཡོད་རེད། འདི་གིས་ག་རེ་ཡོང་གི་ལབ་ན། ད་ང་རང་ཚོ་གིས་ངས་ཁ་སང་ཞུས་ཡིན་པ་ད་རྣམ་པ་ཚོ་མཁྱེན་གྱི་རེད། ཐོ་རངས་ནས་བཟུང་ནས་དེ་ནི་སྣ་ཁུང་གཡས་པ་ནས་རླུང་ཤུགས་ཆེ་བ་ཆུ་ཚོད་1། གཡོན་པ་ནས་ཤུགས་ཆུང་བ་ཆུ་ཚོད་1། སྣ་ཁུང་གཉིས་ཀ་ནས་དེ་ནི་ཤུགས་ཆེ་བ་ཆ་སྙོམས་ཤུགས་ཆེ་བ་དེ་ནི་གཉིས་ཀ་ནང་ནས་མཉམ་དུ་ཕར་ཤུགས་ཆེ་བ་ཆུ་ཚོད་1། གཉིས་ཀ་ནང་ནས་ཅིག་ཤུགས་ད་ཆུང་བ་དེ་འདྲའི་གི་ཆུ་ཚོད་1་ལ་དེ་ད་ཆུ་ཚོད་4། འོ་དེ་འདྲའི་དུས་དང་པོ་དུས་གཉིས་པ་ཅིག་འགྲོ་དགོས་ལ་ཡིན་པ། དེ་ཡར་མར་རྩ་བའི་གི་ཆ་ནས་ཁོ་རང་གོ་རིམ་འགྲོ་སྟངས་དེ་དེ་འདྲའི་ཅིག་རེད། ཡིན་ན་ཡང་འདི་གོ་རིམ་འདི་ཏག་ཏག་འགྲོ་ཐུབ་ཀྱི་རེད་པས་ལབ་ན་རྩ་བའི་འགྲོ་གི་ཡོད་པ་གང་ཞིག་ལ་ང་རང་ཚོ་གི་བྱེད་སྟངས་ཀྱི་དབང་གིས་འདི་རླུང་ཁམས་ཀྱི་རླུང་གི་འཁོར་རྒྱུག་འདི་ཏག་ཏག་སྒང་ལ་ཡང་ང་ཚོ་བསྡད་མ་ཐུབ་པ་བྱས་བསམ་བློ་གི་ཚད་གཞི་དེ་ཟིན་མ་ཐུབ་པ་བྱས་སྐབས་རེ་ཁ་ཤོར་བ་མང་པོ་ཡོང་གི་རེད། དཔེ་བཞག་ན་ང་རང་ཚོ་ཁོང་ཁྲོ་ཟ་བའི་སྐབས་ལ་ཡིན་ན། དཔེར་ན་མི་དེ་འདྲའི་འཁྲུག་པ་རྒྱབ་དུས་སྐབས་ལ་ཡང་ན་དམག་འཁྲུག་རྒྱབ་པའི་སྐབས་ལ་ཡིན་ན། ཕན་ཚུན་འཛིང་པའི་སྐབས་ལ་ཡིན་ན། རྩོད་རྒྱབ་པའི་སྐབས་ལ་ཡིན་ན། ང་ཚོའི་སྣ་ཁུང་གཉིས་ཀ་ནང་ནས་རླུང་ཤུགས་ཆེན་པོ་འགྲོ་གི་རེད། རང་བཞིན་གྱིས་མི་འཁྲུག་པ་རྒྱག་མཁན་ཁ་རྩོད་རྒྱག་མཁན་དེ་ཚོའི་གྲས་ལ་བལྟས་པ་ཡིན་ན། འདིའི་སྐབས་ལ་ཡང་དཔེར་ན་ཅིག་ཕན་ཚུན་རྩོད་རྒྱག་ཡས་དེ་ གཅིག་གིས་ཆུ་ཚོད་1་མ་གོ་ཆུ་ཚོད་2་དེ་འདྲའི་རྩོད་རྒྱབ། ཆུ་ཚོད་3་རྩོད་རྒྱག་མཁན་དེ་འདྲའི། ཡང་ན་དམག་རྒྱབ་དུས་སྐབས་ལ་ཆུ་ཚོད་2་ཆུ་ཚོད་མེ་མདའ་རྒྱབ་ཕར་བསད་ཚུར་བསད། ཡང་ན་གྲི་དང་མཚོན་ཆ་དེ་འདྲའི་ཕར་གཞུ་ཚུར་གཏུབ་ལ་དེ་འདྲའི་གི་དཔེ་མཚོན་ཆ་འཛིང་། དཔེར་ན་ཁོང་ཁྲོ་ང་རྒྱལ་ཆེན་པོ་དེ་ནས་འཛིང་བསྡད་པའི་སྐབས་ལ་ང་ཚོ་གི་གཟུགས་པོ་དེ་ད་ཕོ་རླུང་དེ་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་དགོས་པ་རེད། དེ་བཏང་དུས་སྐབས་ལ་སོ་སོ་གི་གཟུགས་པོ་ནང་ལ་ཅིག་ཕོ་རླུང་གི་ཅིག་ད་དཔེར་ན་ཁོ་རང་ཡར་མར་རྒྱུ་བའི་གི་དུས་ཚོད་དེ་ཆུ་ཚོད་1་རེད་དེ། དེ་ལས་མང་བ་མོ་གི་རླུང་འཇམ་པོ་རྒྱུ་བའི་སྐབས་ལ་དེ་ཡང་ཤུགས་ཆེན་པོ་སྒང་ལ་ཕར་ཁྱེར། ཡང་གཉིས་ཀ་གི་ཆ་སྙོམས་སྒང་ལ་རྒྱུ་དགོས་དུས་དེ་ཡང་ཤུགས་ཆེན་པོ་སྒང་ལ་འགྲོ་དུས་གཟུགས་པོ་དེ་ཧ་ཅང་གི་ལས་ཀ་ཆེན་པོ་བྱེད་དུས་རྩ་གི་ནང་ལ་ཧ་ཅང་གི་བརྡབ་གསིག་ཆེ་དྲགས་ནས་མི་གི་ཅིག་ཀླད་པའི་གི་འཁོར་རྒྱུག་དེ་ཚོ་བྲལ་ཡིན་ན་འཁྲུག་དེ་ལ་བརྟེན་ནས་མི་དེ་སེམས་མ་སྐྱིད་པ་དང་། ཨ་ནི་མི་དེ་ཧ་ཅང་གི་དེ་ནི་ཅིག་དམག་ཡིན་ན་དམག་རྒྱག་ནས་དམག་ཐོབ་པ་ཡིན་ན་འདྲ་ཤོར་ན་འདྲ། དོན་དག་ལ་གཟུགས་པོ་གི་བདེ་ཐང་ཐོག་ལ་ཡང་དམིགས་བསལ་གྱི་འཁྲུག་ཞུགས་ཐེབས་འགྲོ་བ་རེད། འོ་དེ་ལམ་སང་ལམ་སང་གི་འཁྲུག་ཐེབས་པ་དང་ལམ་སང་ལམ་སང་ཅིག་མི་དེ་ན་ཡ་དེ་ཁེལ་ཡོང་གི་མ་རེད་དེ། དེ་འདྲའི་གི་འབྱུང་བ་འཁྲུག་པ་དེ་ཉི་མ་གཅིག་ནས་བདུན་ཕྲག་ཟླ་བ་ལོ་འགྲོ་དུས་མི་དེ་རང་བཞིན་གྱིས་ཅིག་གཟུགས་པོ་ཡ་ཚེ་རིང་པོ་བསྡད་ཐུབ་མཁན་ཅིག་ཡིན་ནའི་བསྡད་མ་ཐུབ་པ། འོ་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཅིག་གི་ཕོ་རླུང་དེ་བེད་སྤྱོད་བཏང་ཆེ་དྲགས་ན། ང་ཚོ་དཔེར་ན་མི་གཅིག་ཡིན་ན་ཁོང་ཁྲོ་ཟ་ཡ་དེ་མང་དྲགས་ན། སྐབས་རེ་ཁོང་ཁྲོ་ཟ་བ་ཡིན་ནའི་ཁོང་ཁྲོ་སྐར་མ་50་ཁོང་ཁྲོ་ཟ། དེ་ནས་ཁོ་རང་མཚམས་བཞག་བཞག་ན་ལྷོད་ལྷོད་བྱས་བསྡད་པ་ཡིན་ན་འགྲིག་གི་འདུག་བ། དེ་ཡིན་དུས་འགའ་ཞིག་ཁོང་ཁྲོ་ཟ་དུས་དཔེ་རྩོད་རྒྱབ་དུས་དཔེ་ཆུ་ཚོད་དང་ཆུ་ཚོད་མང་པོ་བྱས་དུས་ཚོད་འཕྲོད་བསྟེན་ལ་ཞེ་པོ་གནོད་ཀྱི་ཡོད་རེད། འདི་གིས་ང་ཚོ་རླུང་ཁམས་འཁྲུག་ཡས་ཅིག་ཡོང་གི་ཡོད་རེད། དེ་ནི་ང་ཚོ་ཅིག་གི་ད་མོ་གི་རླུང་དེ་འདོད་ཆགས་རེད་བ། འདོད་ཆགས་ལ་ཡིན་གཅིག་མིན་གཅིག་བུ་དང་བུ་མོ་གི་བརྩེ་བ་དེ་གཅིག་པོ་ལབ་དགོས་ཡོད་མ་རེད། འདོད་པའི་ཆགས་པ། སེམས་ལ་འདོད་པ་མང་པོ་སླེབས་ཡོད་རེད་བ། དཔེར་ན་རྒྱུ་ནོར་ལ་ཆགས་པ། ཨ་ནི་ཅིག་འདི་ན་ཞིག་ད་གཏམ་སྙན་གྲགས་གོ་ས་ལ་ཆགས་པ། ད་ང་ཚོ་མང་པོ་ཡོད་རེད། འདོད་པའི་གི་སེམས་ལ་ཡ་ད་ང་འདི་བྱུང་ན་བསམ་པ་ཅིག་མང་པོ་ཡོད་དུས། འདི་ཐོབ་པའི་གི་ཆེད་དུ་དེ་ནི་སོ་སོ་གི་དཔེ་ཁ་ལོར་ད་དཔེ་ཅིག་དྲང་པོའི་གི་ལམ་ལ་མ་བསྟེན་པ་བྱས། འདིའི་ཆེད་དུ་དེ་ནི་ཐབས་ཤེས་ཀྱི་ཡོད་རྒུ་རྩལ་སྤྲུགས་བྱས་ནས། མ་བས་ཤེས་ན་ཨེ་དྲག་ཨ་ནི་གཅིག་གིས་ད་ཁོ་ལ་གཅིག་གིས་གཅིག་འཁྲུག་པ་ཅིག་བརྒྱབ་ན་ཨེ་དྲག་ཡང་ན་བརྙས་བཅོས་ཅིག་བྱས་ན་ཨེ་དྲག་ད་འདྲ་མི་འདྲ་ལྐོག་ཟ་ཅིག་སྤྲད་ན་ཨེ་དྲག་ད་ཡོད་ར་སྐུ་ངལ་དེ་ནི་རྔན་པ་སྤྲད་ན་ཨེ་དྲག་འདྲ་མི་འདྲ་གི་འབད་བརྩོན་བྱས་ཏེ་དེ་འདྲའི་སྐབས་ལ་ད། ཆགས་པའི་དབང་གིས་དེ་སེམས་པ་དེ་ཞེ་པོ་ཅིག་དེ་ཆགས་དུས། དེ་ང་ཚོ་གི་གཟུགས་པོ་གི་ཉི་མ་ཉིན་རེ་ཉིན་རེ་གི་གཟུགས་པོ་གི་རླུང་ཁམས་འཁྲུག་པའི་གི་གཞི་ཅིག་དེ་ཆགས་ཀྱི་ཡོད་རེད། འདི་ང་ཚོ་ད་མོ་རླུང་གཟུགས་པོ་གཡོན་ཕྱོགས་ཀྱི་ད་དཔེར་ན་དུས་རྒྱུན་ང་ཚོ་མི་ཁ་ཤས་རྩ་གྲིབ་ཡོང་གི་འདུག་གཟུགས་པོ་གཡོན་ཕྱོགས་ལ་གྲིབ་སྐྱོན་དེ་འདྲ་ཡོང་ཡས་དེ་དུས་རྒྱུན་དུ་སེམས་པ་དེ་འདོད་པ་ཐོག་ལ་ཤུགས་ཀྱིས་འགྲོ། རེད་བ། མི་དེ་ཁོང་ཁྲོ་ཚ་བོ་མེད་ན་ཡང་རང་བཞིན་གྱི་འདོད་རྔམ་ཆེན་པོ་ལབ་དགོས་རེད་བ། ད་དེ་འདྲའི་གི་གཅིག་ལ་ཡ་ཤུགས་སེམས་པ་ཡང་ན་བུ་བུ་མོ་ལ་སེམས་པ་ཤོར། བུ་མོ་བུ་ལ་སེམས་པ་ཤོར་ན་འགྲིག་གི་རེད། དེ་ནས་ཞིག་རྒྱུ་དཔལ་འབྱོར་ཡང་ན་གཏམ་སྙན་གྲགས་དེ་འདྲའི་ལ་སེམས་པ་མང་པོ་ཆགས། འདི་གི་ཆེད་དུ་ལོ་ནས་ལོ་ལོ་ནས་ལོ་འགྲོ་དུས་དེའི་དབང་གིས་དེ་ནི་མོ་རླུང་གི་ཤུགས་དེ་ཧ་ཅང་གི་བེད་སྤྱོད་བཏང་ཆེ་དྲགས་དུས་དེ་ཁོ་གཉིས་རླུང་ཆགས་མ་མྱོང་བ་བྱས་རྗེས་ལ་གྲིབ་སྐྱོན་ཡོང་ངེས་དེ་འོ་དེ་འདྲའི་ཐོན་ནས་ཡོང་གི་རེད། འོ་དུས་ཚོད་བྲལ་ཏེ་ད་ཨ་ལས་ད་ལྟ་ད་ཞུ་ཡ་སྔ་དྲགས་རེད་དེ། ཡིན་ན་ཡང་ང་ཚོ་གི་ཧ་ཅང་གི་འདོད་ཆགས་འདོད་པའི་གི་ཆགས་པ་ཤུགས་ཆེ་དྲགས་ན་དེ་ཡང་འགྲིག་གི་མ་རེད། དེ་ནི་ང་ཚོ་གཏི་མུག་ལ་ཡོད་རེད་བ། ད་ད་ལྟ་མ་ནིང་གི་རླུང་དེ་གཏི་མུག་གི་རང་བཞིན་རེད། ང་ཚོ་གི་ད་ང་ཚོ་དུས་རྒྱུན་གྱི་ཆོས་ནང་དང་དུས་ཚོད་ནང་འགྲེལ་བཤད་རྒྱག་གི་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཉོན་མོངས་དུག་གསུམ་རྩ་བ་ལ་ཤེས་དགོས་རེད་བ། དེ་ཚོ་ཤེས་དགོས་པའི་གནད་འགག་འདྲ་བོ་དེ་ད་ལྟ་རླུང་གི་ཐོག་ལ་སྦྱར་ན་ད་ག་རང་ཅིག་གི་ད་ཅིག་གི་དགོངས་པ་བཞེས་ན་བཞེས་ཡོད་པ་དེ་འདྲ་རེད། དེ་ཡིན་དུས་ད་མ་ནིང་གི་རླུང་དེ་ཡང་དུས་རྒྱུན་དུ་ང་རང་ཚོ་མི་དེ་འདྲའི་ཞོགས་པ་ལངས་ནས་བཟུང་ནས་དགོང་དག་མ་ཉལ་བར་དུ་སེམས་ཤུགས་ཆག་བསྡད་མཁན་འདྲ་བོ། ཨ་ནི་ཅིག་སློབ་གཉེར་ཡིན་ན་མ་བརྩོན་པ། ལས་ཀ་ཡིན་ན་མ་བྱེད་པ། མི་ལ་མཐུན་སྒྲིལ་མེད་པ། མི་དེ་དཔེ་མི་དེ་ཤི་མི་འདུག་ལབ་ན། མི་དེ་ཤི་འདུག་ལབ་ན་ཤི་ཡོད་མ་རེད། ཤི་མི་འདུག་ལབ་ན་ཤི་ཆོག་གི་མི་འདྲ་བོ། གང་ཡང་ཚོར་བ་མེད་ཆོག་ཁ་ལག་ཟ་ཐུབ་ཅིག་དང་བཙོག་པ་བཏང་ཐུབ་ཅིག་ཉལ་ཐུབ་ཅིག་དང་། ཉི་མ་གང་བྱུང་བྱེད་དེ་ངས་དུས་ཚོད་ཁྲིད་དེ་ཚང་མ་ལ་གཏི་མུག་གི་རླུང་མ་ནིང་གི་རླུང་དེ་ཤུགས་ཆེན་པོ་བྱེད་དགོས་རེད། འོ་དེ་ལ་བརྟེན་ནས་མི་དེ་རང་བཞིན་གྱིས་ཡང་གཅིག་གི་ཀླད་པའི་གི་བྱ་སྒོ་ཡིན་ན་ཉབ་ཡ་གཟུགས་པོ་གི་འཕར་རྩའི་རླུང་དེ་འདྲ་ལ་བརྟེན་ནས་མི་དེ་གཅིག་ཡང་འོ་གཅིག་གི་ཁ་ལ་བར་ད་གཅིག་གི་ད་མགྱོགས་པོ་གྲོངས་ཡ་ལབ་ན་འདྲ། དེ་ནི་འོ་ད་གཅིག་གི་མི་དེ་སྨྱོན་པ་ཆགས་ཡ་ཟེར་ན་འདྲ། ཡང་ན་མི་དེ་ཨ་ནི་གཅིག་གི་ད་རང་བཞིན་གྱིས་གཅིག་གི་གཟུགས་པོ་ནང་ལོགས་ལ་ཡ་གཅིག་གི་དབང་པོ་མ་ཐང་བ། དེ་ནི་ཉམས་མེད་གཟུགས་པོ་དབང་པོ་སྐྱོན་ཅན་འདྲ་བོ། འོ་དེ་འདྲའི་འགྲོ་ཡ་ལ་ཡོང་གི་རེད། འོ་དེ་ཚོ་བྲིས་ཏེ་ད་མ་ཎི་གི་རླུང་དེ་ཤུགས་ཆེ་དྲགས་ན་དེ་འདྲ་ཡོང་གི་རེད། ད་ངས་དེ་ཚོ་བྲིས་ཏེ་ཨ་ལས་ད་ད་ལྟ་རོབ་ཙམ་ཅིག་ཡིན་མ་གཏོགས་ཡང་དེ་ཚོ་བྲིས་ཏེ་ཨོ་གཅིག་གིས་ང་ཚོའི་མི་གི་གཟུགས་པོ་གྲུབ་སྟངས་དབང་དུ་བྱས་ནས་མི་སྐྱེས་ཡོང་དུས་ཙ་ནས་གཟུགས་པོ་དབང་པོ་བདེ་ཐང་ཐོག་ནས་ཨོ་གཅིག་གིས་རླུང་གི་ད་ལྟ་གཅིག་གིས་ཕོ་དང་མོ་མ་ནིང་གསུམ་གྱི་རླུང་ཤུགས་ཆེ་ཆུང་གི་དབང་གིས་མི་གི་གཟུགས་པོ་དེ་སྐྱེས་ཡོང་དུས་དབང་པོ་མ་ཚང་བ་སྐྱེས་དང་ཨ་ནི་དེ་འདྲ་ཡོང་བའི་དེ་ཚོ་འགྲེལ་བཤད་རྒྱག་ཡ་ཡོད་རེད། ད་དེ་ཚོ་བྲིས་ཨ་ལས་ཞུ་མ་དགོས་པ་བྱས། དེ་ཡིན་དུས་ད་ང་ཚོ་གི་སྣ་ཁུང་འདི་ལ་ཡ། སྣ་ཁུང་ནང་གི་དབུགས་དེ་ཡག་པོ་དུས་རྒྱུན་ཡིན་ན་སྣ་ཁུང་ནང་གི་རླུང་ཚུར་ཡོང་ན་ཡོང་ཕར་འགྲོ་ན་འགྲོ་བསམ་པ་མ་གཏོགས་ཡོད་མ་རེད་བ། ད་ད་རིང་ནས་བཟུང་ནས་རྣམ་པ་ཚོ་གིས་ད་ཅིག་གི་ཐུགས་ལ་ག་རེ་འཇགས་དགོས་ཀྱི་ལབ་ན། ཨོ་སྣ་ཁུང་ནང་གི་རླུང་འདི་ལ་ཡ་དུམ་བུ་གསུམ་འགྲོ་ད། ཡང་ན་ཕོ་རེད་ཤག་ཡང་ན་མོ་རེད་ཤག་ཡང་ན་མ་ནིང་རེད་ཤག་ཕོ་གི་རླུང་དེ་ཤུགས་ཆེན་པོ་རེད་ཤག་ཤུགས་ཆེན་པོ་དེ་ལ་ཡང་དབྱེ་བ་གཉིས་ཡོད་རེད། ཤུགས་ཆེན་པོ་དེ་ལ་ཁོང་ཁྲོ་ཤུགས་ཆེན་པོ་ཟ་ན་ཤུགས་ཆེན་པོ་ཡོང་། ཁ་ས་དེ་ཕོ་རླུང་འགྲོ་གི་རེད་ལ། ཨ་ནི་གཅིག་གིས་ཁོང་ཁྲོ་མ་ཟ་ན་ཡང་ང་ཚོ་ལས་ཀ་ཤུགས་ཆེན་པོ་བྱེད་ཡ། ཧ་ཅང་གི་རྩེད་མོ་ཤུགས་ཆེན་པོ་རྩེ་ཡ། བསྟུད་མ་པའི་ཆུ་ཚོད་ནས་ཆུ་ཚོད་8ནས་གཟུགས་པོ་པའི་རྒྱུག་ཤར་གློད་ཡ་དང་རྩེད་མོ་རྩེ་ཡ་དེ་ཤུགས་ཆེ་དྲགས་ན་ཕོ་རླུང་དེ་བེད་སྤྱོད་མང་འགྲོ་གི་རེད་བ། ཨོ་དེ་ཚོའི་གྲས་དགོངས་པ་བཞེས་དང་ཨ་ནི་གཅིག་གིས་ད་ང་རང་ཚོ་གཅིག་གིས་ད་འདོད་ཆགས་འདོད་པའི་གི་གཅིག་གི་བསམ་བློ་གཅིག་ཆགས་པ་དེ་ཧ་ཅང་གི་ཆེ་དྲགས་ན། འདི་གི་ཐོག་ནས་ཡང་བསམ་བློ་དེ་རྒྱུན་རིང་དྲགས་ན། འདི་གི་ཐོག་ནས་ང་རང་ཚོ་ད་གཅིག་གི་འདོད་ཆགས་འཕེལ་ཡ་ཡོང་གི་རེད་ལ། ཨ་ནི་ང་ཚོ་གི་ཡང་གཅིག་གི་སྤྱི་ཚོགས་ནང་ལོགས་ལ་གཅིག་གི་མ་སྐུལ་དང་བླངས་ཀྱི་ཞབས་ཕྱི་ཡིན་ལ་ནི་ལས་ཀ་བྱེད་ཡ་དེ་མང་དྲགས་ཡ་ཡོང་ན་དེ་ཡང་མོ་རླུང་གི་ཁོངས་གཏོགས་རེད་བ། གང་ཡིན་ཟེར་ན་ཆགས་པ་བྱེད་དབང་གིས་ལས་ཀ་བྱེད་དགོས་རེད་བ། དེ་འདྲའི་གལ་མེད་པ་བྱས་ལས་ཀ་ཉོབ་ཏོ་བྱས་དེ་ཚོ་ཁྲིད་དེ་ཨ་ལས་ད་གཏི་མུག་གི་ཆགས་ཏོ་བྱས། ད་དེ་ད་རིང་ད་རྟེན་འབྲེལ་གྱི་ཚུལ་དུ་ངས་དེ་འདྲའི་བསྡུས་བསྡུས་ཅིག་ཨ་ལས་དེ་འདྲའི་བྱས་རླུང་ལ་དབྱེ་བ་གསུམ་འགྲོ་ཞིག་ཕོ་དང་མོ་དང་མ་ནིང་ཅན་གསུམ་བྱས། ད་འོ་ན་རྣམ་པ་ཚོ་གིས་ཡ་ད་སྣ་ཁུང་ནང་གི་རླུང་དེ་ཡར་མར་འགྲོ་དུས་ཡང་ན་ཕོ་ནང་ལ་འགྲོ་གི་འདུག་ཡང་ན་མོ་ལ་འགྲོ་གི་འདུག་ཡང་ན་མ་ནིང་ལ་འགྲོ་གི་འདུག་འདི་གསུམ་ལ་གཏན་འཁེལ་གྱི་འདུག་བསམ་པ་ཨ་ལས་རོབ་ཙམ་གྱིས་འདི་མཁྱེན་དགོས་རེད། འདི་དང་མཉམ་དུ་ལ་རྣམ་པ་ཚོ་གིས་སྣ་ཁུང་ནང་གི་རླུང་འདི་ལ་ཡ་ཤུགས་ཆེ་ཆུང་བྱས་ན། ཤུགས་ཆེ་ཆུང་དཔེར་ན་ང་ཚོ་ད་རྣམ་པ་ཚང་མ་མཁྱེན་གྱི་རེད། མོ་ཊ་བཏང་ན་འདྲ་སྦག་སྦག་བཏང་ན་འདྲ། དེ་འདྲ་བཏང་དུས་དེ་སང་ཨང་ཀི་བྱེད་པ་བརྡ་བྱེད་པ་བརྡ་དེ་དང་པོ་ཀླད་ཀོར་ནང་བསྡད་ཀྱི་འདུག་དེ་ནི་ཅིག་ལྡེ་མིག་གི་སྒོ་ཕྱེ་ཡོང་དུས་འདིར་སྐད་རྒྱག་ཡོང་དུས་དེ་ནི་ཡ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 ་དེ་ནི་འཁོར་ལོ་འགྲོ་ས་དུས་དེ་ནི་ཨང་ཀི་དེ་ཡ་ཡ་མགྱོགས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 ་འགྲོ་གི་འདུག་ཧ་ཅང་གི་མོ་ཊ་མགྱོགས་པོ་བཏང་ན་ཨང་ཀིའི་ཚད་གཞི་དེ་ཡར་རྦད་ཁོ་རང་རྒྱ་སྒང་ལ་བརྒལ་འགྲོ་གི་རེད། འོ་འདི་འདྲ་བོ་ད་ང་རང་ཚོ་གི་སྣ་ཁུང་གཉིས་ནང་ནས་རླུང་ཡར་མར་འགྲོ་ཡས་དེ་ལ་ཡ་ཤུགས་ཚད་བྱེད་ན་ཤུགས་ཚད་གཅིག་ནས་ཤུགས་ཚད་ག་ཚོད་མང་དུ་ཡོད་རེད་ལབ་ན། འོ་སྣ་ཁུང་ནང་གི་ད་རླུང་དེ་ཡར་མར་འགྲོ་ཡས་དེ་ལ་ཤུགས་ཚད་སྤྱི་ཡོངས་བྱས་ན་ཨང་ཀི་1ནས་ཨང་ཀི་108མ་གཏོགས་ཡོད་རེད། ཡིན་ན་ཡང་ང་ཚོ་དུས་རྒྱུན་དུ་ང་ཚོ་གི་འཛམ་གླིང་འདིའི་ནང་ལོགས་ལ་ཡ་སྤྱི་སྙོམས་ཀྱི་ཐོག་ནས་བེད་སྤྱོད་བཏང་ཡས་དེ་བྱས་ན་1ནས་81མ་གཏོགས། 82ནས་108མ་གཏོགས་དེ་ང་ཚོ་སྤྱི་བཏང་གི་མི་ཚོ་གིས་དེ་དོ་སྣང་སླེབས་ཀྱི་མ་རེད། འདིའི་ཐོག་ལ་ང་ཚོ་ཧ་ལམ་ད་བེད་སྤྱོད་མེད་པ་འདྲ་བོ་ཅིག་རེད། ད་འདིའི་ཐོག་ལ་ཞུ་ན་རེད་བ། ད་ང་ཚོ་ད་གིན་རྣམ་པ་ཚོ་མཁྱེན་གྱི་འདུག་བ། རླུང་ལ་ཡང་མ་ནིང་གི་རླུང་ཨ་ནི་མོ་གི་རླུང་ཕོ་གི་རླུང་གསུམ་ཡོད་རེད་བསམ་པ་ཅིག་ཡོད་ར། ད་མ་ནིང་གི་རླུང་འདི་ཤུགས་ཚད་ག་ཚོད་ལ་བཞག་དགོས་ཀྱི་ལབ་ན་ཨང་ཀི་1ནས་འགོ་བཙུགས་དགོས་ཀྱི་རེད། ཨང་ཀི་1ནས་27བར་དུ་ཨང་ཀི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་དྲུག་རེད་བ། དེ་ཡིན་དུས་ཙ་ནི་དགུ་ཚན་གསུམ་ལ་27རེད་བ། དགུ་དགུ་གསུམ་27ཡིན་དུས། འོ་ཨང་ཀི་1ནས་27གྱི་བར་དེ་ང་ཚོ་མ་ནིང་རླུང་གི་ཁོངས་སུ་ཆགས་འགྲོ་བ་རེད། འོ་དེ་འདྲའི་ཅིག་གི་ཨ་ལས་མ་ནིང་གི་རླུང་དེ་ག་དུས་སླེབས་པ་ཡིན་ན་ཨང་ཀི་1ནས་དཔེར་ན་མདའ་འདྲ་བོ་བྱས་ནས་མོ་ཊ་བཏང་དུས་ག་ལ་མོ་ཊ་དེ་ཨང་ཀི་1ནས་27མ་གཏོགས་འགྲོ་བ་ནང་བཞིན་རེད། 1ནས་27གྱི་ནང་ལོགས་ཡར་མར་ག་ཚོད་འགྲོ་ནས་མ་ནིང་གི་རླུང་ཁོངས་གཏོགས་མ་གཏོགས་འདི་ལ་མོ་རླུང་དང་ཕོ་རླུང་གཉིས་ཀ་ཡོད་མ་རེད། འོ་འདི་རྣམ་པ་ཚོ་ཡི་དགོངས་པ་བཞེས། འདིའི་སྐབས་ལ་མ་ནིང་རླུང་གི་ཆར་གཏོགས་ཀྱི་རླུང་དེའི་བྱས། ད་28ནས་54བར་དུ་དེ་མོ་གི་རླུང་གི་ཆར་གཏོགས་རེད། འོ་འདིའི་སྐབས་ལ་ང་ཚོ་འདོད་པའི་གི་ཆགས་པ། འོ་དེ་ཚོ་བྲིས་ཡོང་གི་རེད། འོ་དེ་དགོངས་པ་བཞེས། ད་55ནས81བར་དུ་དེ་ཕོ་གི་རླུང་རེད། དེ་ཡིན་དུས་ཙ་ནི་མདའ་དེ་55སླེབས་ན་81བར་དུ་ཕོ་གི་རླུང་རེད། ང་ཚོ་ཁོང་ཁྲོ་ཟ་བའི་སྐབས་དང་ལས་ཀ་ཤུགས་ཆེན་པོ་བྱེད་པའི་སྐབས་ལ། དཔེར་ན་མདའ་དང་མ་སོང་ན་ཨང་ཀི་55ནས་ཅིག་81མ་གཏོགས་འགྲོ་གི་རེད། འོ་དེ་རྣམ་པ་ཚོ་གི་ཐུགས་ལ་མཁྱེན་པ་ཡིན་ན་ཨོ་བསམ་པ་ཅིག་ང་ཚོ་སྣ་ཁུང་ནང་གི་རླུང་དེ་ཡང་ཤུགས་ཚད་ཡར་མར་བརྩིས་པ་ཡིན་ན། ད་ང་རང་ཚོ་ཨ་མའི་གི་ཁོག་པ་ནས་མར་ཕྱི་ལ་སྐྱེ་གི་རེད་བ། ཕྱི་ལ་སྐྱེས་ནས་དེ་ནས་ཅིག་ཨ་མའི་གི་དབུགས་འབྱུང་རྔུབ་ལ་མ་བསྟུན་པ་ལྟེ་བ་དེ་ད་ ལྟེ་ཐག་དེ་བཅད་ཚར་དུས་དེ་ཕྱི་ལོགས་སླེབས་སྣ་སྒོ་ནང་ནས་དབུགས་རྒྱུག་འགོ་བཙུགས་ཀྱི་རེད་བ། འོ་དེ་ནས་བཟུང་ནས་ང་ཚོ་མ་ཤི་བར་དུ་སྣ་སྒོ་ནང་གི་རླུང་ཡར་མར་འགྲོ་གི་འདུག་བ། འདི་གི་ཤུགས་ཚད་འདི་རྩ་བའི་གི་ཆ་ནས་ཨང་ཀི་1་ནས་ཨང་ཀི་81་གི་ནང་ལ་ཡར་མར་འགྲོ་དགོས་པ་རེད། འོ་འདི་དགོངས་པ་བཞེས། འོ་ན་ཨང་ཀི་82་ནས་ཨ་ནི་108་མ་གཏོགས་ཨང་ཀི་བརྩིས་པ་ཡིན་ན་27་ཞིག་ལྷག་དགོས་པ་རེད། འོ་འདི་ག་རེ་བྱས་ནས་སྣ་སྒོ་ནང་འགྲོ་དགོས་པ་མ་ལབ་ན། འདི་གཙོ་བོ་འདི་ང་ཚོ་ད་དེང་སང་གི་ང་ཚོ་མིའི་གཟུགས་པོ་ལ་གཙོ་བོ་འདི་སྙིང་གི་འཕར་ཚད་དང་ཀླད་པའི་གི་བྱེད་ལས་གཉིས་ཡོད་དུས། གཙོ་བོ་དེ་ཀླད་པའི་གི་བྱེད་ལས་དང་ང་ཚོ་སེམས་ཟེར་མཁན་དེ་སེམས་ཀྱི་ཐོག་ནས། ཨོ་འདི་རེད། སེམས་ཀྱི་ལས་ཀ་བྱེད་དུས་ཅིག་གཟུགས་པོ་ནང་ལོགས་ལ་ཡ་རྩ་བའི་སྣ་ཁུང་རང་ལ་ལྟོས་མི་དགོས་པ། གཟུགས་པོ་ནང་ལོགས་ལ་ཡ་རླུང་ཡར་མར་ཨོ་ཅིག་གི་ད་ཕར་འགྲོ་ཡ་ཚུར་ཡོང་ཡ་གནས་ཡ་དེ་ཚོ་གྲས་ཚང་མ་ལོ་དེ་ཨོ་ཨང་ཀི་དེ་82་ནས་ཨང་ཀི་འདུག་ད་108་མ་གཏོགས་ཨང་ཀི་ཤུགས་ཚད་དེ་དུས་རྒྱུན་སྣ་ཁུང་ནང་ལ་ཕོ་དང་མོ་དང་མ་ནིང་ཁོངས་སུ་གཏོགས་དགོས་པ་མ་རེད། འོ་འདི་ཚང་མ་ལོ་དེ་ནི་ད་འདི་གསུམ་ལ་མ་བརྟེན་པ་ད་སེམས་ཀྱི་རྣལ་འབྱོར་སེམས་ཀྱི་ད་རྩལ་དུ་བཏོན་ནས་ཉམས་ལེན་བྱེད་ཡ། ང་ཚོ་གཉིད་ཁུག་དུས་རྣམ་ཤེས་ཀྱི་ཐོག་ནས་ཡར་མར་འགྲོ། འདི་སྐབས་ཀྱི་ལས་ཀ་འདི་ཚང་མ་ལོ་ཅིག་གཟུགས་པོ་ནང་ལ་ཟེར་དགོས་རེད། སྣ་ཁུང་ནང་གི་རླུང་ཕོ་མོ་མ་ནིང་གསུམ་ལ་གཞི་བཅོལ་ནས་82་ནས་108་བར་དུ་རླུང་ཁམས་འདི་རླུང་འདི་དེ་དུས་གཉིད་ཉལ་བའི་སྐབས་ལ་ང་ཚོ་བེད་སྤྱོད་དུ་ཡོང་གི་རེད། སྐབས་རེ་བསམ་བློ་གི་ཐོག་ནས་བསམ་བློ་འདྲ་མི་འདྲ་འཁོར་དུས་དེའི་སྐབས་ལ་དེའི་ནང་ལོགས་ནས་བེད་སྤྱོད་བྱེད་ཀྱི་རེད། ད་དེ་ཚོ་བྲིས་ཏེ་དེང་སང་ཚན་རིག་པ་ཚོ་གིས་ད་ག་ལེ་ག་ལེ་ཚན་རིག་པ་ཚོ་ད་རྗེས་མ་ཧ་གོ་གི་རེད་བ། ད་དེ་ང་ཚོ་བསླབ་བསྡད་ན་ཅིག་མ་ཤེས་དོན་གོ་བ་མེད་ཀྱི་མཚན་ཉིད་ཡིན་དུས་ཚང་མ་ལོག་གི་མི་ཤེས་པ་ཡོད་མ་རེད། དེ་ཡིན་དུས་ང་ཚོ་དེའི་ནང་ལོགས་ལ་ཡིན་ན་རྣམ་པ་ཚོ་གི་ཐུགས་སྣང་གནང་པ་ཡིན་ན་མི་ཤེས་པ་ཡོད་མ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་ཨོ་བསམ་པ་ཅིག་ང་ཚོའི་སྣ་ཁུང་ནང་གི་རླུང་དེ་ལས་སླ་པོ་ཅིག་རེད་མི་འདུག་ད། སྣ་ཁུང་ནས་རླུང་ཡར་མར་རྒྱུག་ངོམ་བྱེད་དུས་དེ་ལ་ཡང་ཤུགས་ཚད་བྱེད་དུས་ཕོ་དང་མོ་དང་མ་ནིང་གསུམ་གཙོ་བོ་རེད་ཤག་དེ་ཡིན་དུས་མ་ནིང་དེ་ལ་27་འདུག་དེ་ཨང་ཀི་1་ནས་27་རེད་ཤག་བསམ་པ་ཅིག་མོ་དེ་28་ནས་54་རེད་ཤག་བསམ་པ་ཅིག 55་ནས་81་བར་དེ་ཕོ་གི་སྡེ་ཚན་རེད་ཤག་བསམ་པ་ཅིག་ད་དུང་ཡང་82་ནས་ཕར་108་མ་གཏོགས་རླུང་དེ་ང་ཚོ་བསམ་བློ་གི་འདྲ་མི་འདྲ་ཁོ་རེ་གི་དེ་འདྲའི་གི་བསམ་བློ་གི་དབང་གིས་འདི་དང་མཉམ་དུ་ལ་རླུང་གི་བྱེད་ལས་ལས་ཀ་བྱེད་དགོས་རེད། དེ་ཡིན་དུས་རླུང་སེམས་གཅིག་གི་ད་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་དུས་དེ་འདྲ་བ་དེ་གི་ད་ལས་ཀ་བྱེད་དུས་རླུང་གི་ཤུགས་ཚད་དེ་82་ནས་108་བར་དུ་རེད། ཡ་དེ་འདྲ་དེ་འདྲ་ཅིག་འདུག་ཨ། ཡ་མཚན་ད་དངོས་གནས་ང་ཚོ་མི་གི་གཟུགས་པོ་འདི་ཨོ་ད་ལས། ཨང་ཀི་1་ནས་ཕྱིན་ནས་ཡར་འགྲོ་ནས་དེ་ནི་ཤུགས་ཚད་དེ་ད་100་དང་200་དེ་འདྲ་ག་ཚོད་བཟོས་པ་ཡིན་ནའི་དོན་དག་ལ་ག་རེ་ཡིན་ནའི་མེད་ན་ཡར་མར་འགྲོ་ཡས་ཡོད་པ་ནང་བཞིན་ང་ཚོ་གི་མིའི་གཟུགས་པོ་དེ་ལ་ཡང་དེ་འདྲས་ཅིག་འདུག་བསམ་པ་ཅིག་རྣམ་པ་ཚོ་གི་ཐུགས་ལ་ཐོག་མ་དེ་འདྲས་ཅིག་ཤེས་པ་ཡིན་ན་ད་ནས་བཟུང་ནས་ག་དུས་ཡིན་ན་ཨོ་བསམ་པ་ཅིག་སྣ་ཁུང་ནང་གི་དབུགས་རྒྱུ་ངོམ་དེ་ལ་ཡང་དོ་སྣང་ཅིག་སྤྲད་དགོས་ས་རེད། ད་དེ་འདྲས་ཀྱི་དཔེ་རྣམ་གྲངས་མང་པོ་ཅིག་ཡོད་པ་ཅིག་དུས་ནས་ཧ་གོ་མ་སོང་། ད་དེ་ཡང་ཅིག་འདུག་བསམ་པ་ཅིག་འོ་དེ་འདྲས་ཅིག་ད་རྣམ་པ་ད་ཚང་མ་ཟེར་བོར་བ་འདི་ན་ད་དྲ་གྲོགས་གསར་པོ་ད་དེ་འདྲས་ཚང་མ་ལོག་གི་ཐུགས་ལ་དེ་འདྲས་ཅིག་རྒྱག་རོགས་གནང་ཞུ་ཡས་ཡིན། ད་འདི་ཡས་མང་པོ་ཆགས་སོང་། འདི་ལན་གཉིས་པ་དེ་བྱས། ད་ལན་གསུམ་པ་དེ་ལ་ཡ་ད་ངེད་ཀྱིས་ཁྱོད་རྣམ་པ་ལ་ཡ་ཨོ་སྣ་ཁུང་ནང་གི་དབུགས་རྒྱུ་ངོམ་དེ་ལ་ཡ་རླུང་རོ་སེལ་བ་ལབ་ཀྱི་རེད་བ། ཨོ་འདིའི་སྐོར་ལ་ངས་ཅིག་ད་རེས་རྟེན་འབྲེལ་གྱི་ཚུལ་དུ་ཅིག་ཞུ་ཐུབ་ན་ཡག་པོ་འདུག་དེ་ཡིན་དུས་མུ་མཐུད་ནས་དེ་ནི་ལན་གསུམ་པ་ལ་ཡང་གསན་རོགས་གནང་ཞུ་ཡས་ཡིན་འདུག།